གནམ་འོག་གི་གསར་འགྱུར་ཚན་པའི་ཀུན་ཁྱབ་བརྙན་འཕྲིན་ལས་རིམ་ཨང་185པ་དངོས་སུ་དབུ་འཛུགས་ཞུས་པ་དང་སྦྲགས། ལས་རིམ་འདིར་གསན་གཟིགས་གནང་མཁན་གྱི་རྒྱ་ཆེའི་བོད་རིགས་སྤུན་ཟླ་ཡོངས་ལ་སྐུ་ཁམས་བཟང་པའི་འཚམས་འདྲི་ཞུ་གི་ཡོད། དེ་རིང་ནི་བོད་རྒྱལ་ལོ་2149བོད་ཟླ་དྲུག་པ་ཆུ་སྟོད་ཟླ་བའི་ཚེས་23དང་། ཕྱི་ལོ་2022ལོའི་ཕྱི་ཟླ་8པའི་ཚེས་19རེས་གཟའ་པ་སངས་རེད། དེ་རིང་གི་སྤྱི་ཚོགས་དཔྱད་བརྗོད་ལེ་ཚན་ནང་། ཁེ་ན་ཌ་ལ་རྟེན་གཞི་བྱས་པ། དུས་རྒྱུན་དུ་དྲ་ལམ་ཁག་གི་ནང་སྤྱི་ཚོགས་དཔྱད་བརྗོད་སྤེལ་མཁན། བསྟན་འཛིན་ཡེ་ཤེས་ལགས་ནས་སྤྱི་ཚོགས་འཁྲུག་པའི་རྒྱབ་ལྗོངས་ངོ་སྤྲོད་གནང་འདུག་པར། འདི་ནས་ཆོག་མཆན་ཞུས་པ་དང་སྦྲགས། དེ་འབྲེལ་གྱི་བརྙན་ཐུང་ཚན་པ་གཅིག་ལོ་རྒྱུས་ཀྱི་དྲན་ཐོའི་ཆེད་དུ་འདིར་བརྒྱུད་སྤེལ་ཞུ་རྒྱུ་ཡིན། ལས་རིམ་དེ་དངོས་སུ་དབུ་འཛུགས་མ་ཞུས་པའི་གོང་དུ། དེ་དང་འབྲེལ་ཆགས་ཀྱི་བརྙན་ཐུང་གཉིས་གནད་དོན་གོ་རྟོགས་དང་འབྲེལ་ལུང་འདྲེན་བྱས་རྗེས། དེ་ནས་རིམ་པས་དངོས་གཞིའི་ལས་རིམ་སྤྱན་འབུལ་ཞུ་རྒྱུ་ཡིན་པས་གསན་རྒྱུ་མ་བསྙེལ་བ་གནང་རོགས། ད་ད་རིང་སྤྱི་ཚོགས་འཁྲུག་ཡས་ཀྱི་རྐྱེན་ང་ཆགས་པ་རེད་མ་གཏོགས་ཅིག་འདི་འགན་དེ་ང་ལ་ག་རེ་བྱས་ནས་ཡོད་རེད། རྐྱེན་ཆགས་པ་རེད། ནང་པ་སངས་རྒྱས་པ་ཞིག་ཡིན་པའི་ཆ་ནས་གནས་ཚུལ་གཅིག་བྱུང་དུས་ཙམ་པ་རྒྱུ་རྐྱེན་མང་པོ་ཅིག་འཛོམས་པའི་ཐོག་ནས་ཡོང་གི་ཡོད་རེད་པ། འདི་ང་རྩ་བ་ཉིད་ནས་འགན་མེད་ཟེར་ནས་ལབ་ལབ་ཐུབ་ཡས་ཁོ་རང་ཡོད་མ་རེད། ཨ་ནི། གཟིགས་ཡོད་ཀྱི་རེད་བ། དབྱིན་ཇི་མཁྱེན་མཁན་མང་པོ་ཅིག་གིས་ཨ་ནི་ཀློག་ཡོད་ཀྱི་རེད། ཨ་ནི་འདི་ནང་བཞིན་ཡང་ཁྱེད་རང་ཚོ་ལ་དོན་དག་ངེད་ཀྱིས་ད་རིང་ཁ་སང་སྤྱི་ཚོགས་ནང་ལོགས་ལ་ཨ་མདོ་ཁ་ཤས་ལ་ནི་ཡང་ངེད་ཀྱིས་Some Amdos think they are very smart ལ་ནི་བྲིས་ཡོད་རེད་བ། ཨ་མདོ་ཁ་ཤས་ཅིག་ཁོ་རང་ཚོ་དཔེ་གྲུང་པོ་ཡིན་པ་ཅིག་དང་། ཨ་ནི་མི་མང་ཁྱོན་ནས་མགོ་ཚོས་ཀྱི་མེད་པ་ཅིག་དང་། འདི་འདྲའི་གི་ཨ་མདོ་ཁ་ཤས་ལ་ནི་ངས་དམིགས་སུ་བཀར་ནས་བྲིས་ཡོད། ད་ཨ་མདོ་ཁ་ཤས་དེ་ངས་ད་རིང་མིང་ཁ་ཤས་ཅིག་མར་བཏོན་བཞག་ན་བསམ་སོང་རོ་ཡ། མིང་ཁ་ཤས་ཅིག་ག་ཅི་ལབ་ན་སྤྱི་ཚོགས་ནང་ལོགས་ལ་བསམ་བློ་མང་པོ་ཅིག་བཏང་ནས་རོ། སྤྱི་ཚོགས་འདི་ག་འདྲས་འཁྲུག་གི་འདུག་འཁྲུག་ཡས་ཀྱི་རྒྱུ་ག་རེ་རེད་ཤག་རོ། ཨ་ནི་ད་ལྟ་བར་དུ་ང་ཚོ་བཙན་བྱོལ་སྤྱི་ཚོགས་འདི་ནང་ལ་འཁྲུག་ནས། ཨ་ནི་འདི་ལ་དངོས་གནས་ཁོ་རང་འདི་གི་རྒྱབ་ལྗོངས་ག་རེ་འདུག་འདི་དང་གཅིག་བྱས། དང་པོ་གནད་དོན་འདི་ག་ལ་བཤད་ཀྱི་ཡིན་རོ། གཉིས་པ་དེ་ང་ཚོ་ད་ལྟ་སྲིད་སྐྱོང་གི་རྐུབ་བཀྱག་སྒང་ལ་ཡོད་དེ་ངས་སྤེན་པ་ཚེ་རིང་སྐོར་ལ་ཨ་ནི་ད་རིང་གནས་ཚུལ་ཡང་མ་འདྲ་བ་ཅིག་རོ་ཁྱེད་རང་ཚོ་ལ་ཞུ་ཡས་ཡིན། འདི་ཡིན་དུས་ཙམ་པ་ལ་དེ་འདྲ་ཡིན་དུས་ཙམ་པ་ལ་ད་དུས་ཚོད་མ་འགྱངས་པའི་ཐོག་ནས་རོ། སྤྱི་བཏང་གི་ང་ཚོའི་སྤྱི་ཚོགས་དྲ་རྒྱ་ནང་ལོགས་ལ་ཨ་ནི་མ་ཅིག་སྐད་ཆ་བཤད་དུས་ཙམ་པ་ལ་ཅིག་ཁུངས་ལུང་མེད་ཀྱོག་རོ། ཨ་ནི་སྤྱི་ཚོགས་ཀྱི་དྲ་རྒྱ་ནང་ལོགས་ལ་རྦད་ཁོ་རང་འགན་ཅི་ཡང་མ་འཁུར་བའི་ཐོག་ནས་སྐད་ཆ་དུས་ནམ་ཡང་བཤད་ཀྱི་མེད་རོ། འདི་ཡིན་དུས་ཙམ་པ་ལ་ཨ་ནི་འདི་འགན་འཁྱེར་བའི་ཐོག་ནས་རོ། ད་ད་རིང་འདི་དམིགས་བསལ་གྱི་ང་སློབ་སྦྱོང་སྤྲད་བཞག་ཡ་དང་མི་ལ་དེ་འདྲས་ཅིག་ཞེ་པོ་ཞེ་པོ་བྱེད་བཞག་ཡ་གི་ནུས་པ་དང་དེ་འདྲས་ནི་གང་ཡོད་མ་རེད། ངས་ག་དུས་ཡིན་ན་ལབ་ཡོད། བོད་པ་ནང་ནས་བོད་པ་ཐེབས་ཆག་ང་བ་བ་ལ་ཡོད། ངའི་སྒང་ལ་བོད་པ་ཚང་མ་རོ། ངའི་སྒང་ལ་ཡོད་ལབ་ནས་ང་ནམ་རྒྱུན་ནས་བསམ་བློ་བཏང་སྟངས་དེ་དེ་འདྲའི་འདྲ་བོ་ཅིག་ག་ལ་བཏང་གི་ཡོད་རོ། ད་ང་བོད་པ་ཐེབས་ཆག་ངེད་ཀྱི་མགོ་ཚོས་ན་ཁྱོད་ཚོ་ག་རེ་བྱས་ནས་མགོ་ཚོས་ཀྱི་མི་འདུག་རོ། ཡང་ཁྱེད་རང་ཚོ་ལ་དུས་ཚོད་མེད་པ་དང་ཨ་ནི་དེ་འདྲའི་ལ་ཡང་ངེད་ཀྱི་འདི་ནི་མ་ཅིག་དྲན་གསོ་བཏང་ཡ་འདྲ་བོ་ཅིག་དང་ཨ་ནི་ཏེས་ཅིག་དེ་འདྲའི་སྒང་ལ་དོ་སྣང་ཞེ་དྲག་མེད་མཁན་དེ་ཚོ་ལ་ཡང་ངས་དོ་སྣང་གསར་པ་ཅིག་སླེབས་ཡ་ཅིག་དང་། ཨ་ནི་དོན་དག་རྡོག་རྡོག་དེ་སྤྱི་ཚོགས་དེ་དཔེ་ཆ་སྙོམས་པོ་ཅིག་དང་ཞི་འཇམ་པོ་ཅིག་དང་། ཨ་ནི་དངོས་གནས་ཁོ་རང་རྡོག་རྩ་གཅིག་སྒྲིལ་ཁ་ནས་ལབ་པ་ནང་བཞིན་སྤྱི་ཚོགས་ཁོ་རང་གི་མི་མང་གི་བསམ་བློ་བཏང་སྟངས་དེ་རྡོག་རྩ་གཅིག་སྒྲིལ་ཆགས་ཐུབ་ཡ་གི་ནུས་པ་ཅིག་དང་དོན་དག་རྡོག་རྡོག་གོ་རྟོགས་སྤེལ་གྱི་ཡོད་རེད་བ། ད་ང་ཚོ་སྤྱི་ཚོགས་ནང་ལོགས་ལ་བསམ་བློ་མང་པོ་ཅིག་བཏང་ནས་རེད་བ། ངེད་ཀྱིས་འདི་སྒང་ལ་བསམ་བློ་རབ་དང་རིམ་པ། ཚུར་ཕྱོགས་ནས་ལྟ། ཕར་ཕྱོགས་ནས་ལྟ། ཨ་ནི་ཕྱོགས་གསུམ་པ་ནས་ལྟ། ཕྱོགས་གཉིས་ནས་ལྟ་རེད་བ། ཚུར་ཕྱོགས་ནས་ལྟ། ཕར་ཕྱོགས་ནས་ལྟ། ཨ་ནི་ཕྱོགས་གསུམ་པ་ནས་ལྟ། ད་ཁྱོན་བསྡོམས་ནས་ངེད་ཀྱིས་ད་རིང་སྡོམ་རྒྱག་གི་ཡིན་རེད་བ། སྡོམ་རྒྱག་དུས་ཙམ་པ་འདི་སྐད་ཆ་དེ་ངེད་ཀྱིས་རིང་པོ་མེད་པ་ཅིག་ག་ལ། ད་རིང་པོ་མེད་ལབ་དུས་ཙམ་པ་ག་དུས་ཡིན་ན་རིང་པོ་འདྲ་བོ་ཅིག་ཆགས་འགྲོ་གི་འདུག་རེད་བ་ཡ། འདི་ཡིན་དུས་ཙམ་པ་ལ་རིང་པོ་མེད་པའི་ཅིག་སྒང་ལ་ཨ་ནི་ངེད་ཀྱིས་འདི་ནས་མ་གང་མདོར་བསྡུས་ཨ་ནི་ཁྱེད་རང་ཚོ་ལ་གོ་བདེ་བདེ་ཅིག་བཤད་ཡ་ཡིན་རེད་བ། ཨ་ནི་ངས་དཔང་པོ་དང་བཅས་པ། ཨ་ནི་ཁྱེད་རང་ཚོ་གིས་ག་རེ་བསམ་གྱི་འདུག་ངའི་ལབ་རྒྱུ་དེ་ལ་ཁྱེད་རང་ཚོ་མོས་མཐུན་ཡོད་དང་མེད་ལབ་ཡ་བྱེད་རོགས། འོ་འདི་གལ་ཆེན་པོ་ཆགས་ཀྱི་ཡོད་རེད་བ། སོ་སོ་སོ་ཞིབ་འཇུག་བྱེད་དགོས་ཡ་དེ་དཔེ་གལ་ཆེན་པོ་རེད། ང་ཚོས་འདི་ནས་དཀའ་ལས་བརྒྱབ་ནས་རེད་བ། དྲང་པོ་ལབ་དགོས། སྤྱི་ཚོགས་ཅིག་ཕར་ཁ་འཐོར་འགྲོ་ན་ཚང་མ་ལ་སེམས་ཁྲལ་ཡོད་པ་ནང་བཞིན་ང་ལ་ཡང་སེམས་ཁྲལ་དཔེ་སླེབས་ཀྱི་འདུག་རེད་བ། དེ་ཡིན་དུས་ཙམ་པ་ངེད་ཀྱིས་སེམས་ཁྲལ་སླེབས་ནས་ང་རང་གི་འགན་འདི་ག་རེ་ངས་ཁྱེད་རང་ཚོ་ལ་བཤད་ཀྱི་ཡོད་རེད་བ། དེ་ཡིན་དུས་ཙམ་པ་ལ་ད་འདི་ཡིན་ད། གཞི་མེད་སྐྱོན་འཛུགས་ཀྱི་ཐོག་ནས་རྩ་བ་ཉིད་ནས་མེད་ད། རོ། འདི་བཤད་ཡ་འདི་མི་གཅིག་ལ་ནག་པོ་བཟོ་ཡའི་ཆེད་དུ་རྩ་བ་ཉིད་ནས་མེད་ད། འདི་བཤད་ཡ་འདི་རྒྱུ་མཚན་ལྡན་པ། ང་རང་ཚོ་སྤྱི་ཚོགས་འདི་ཡ་གཅིག་འབུར་སུ་ཐོན་ནས་ཡ་ཐོན་ཡོང་རོགས་བྱེད་ན། རྙོག་པ་འདི་ནང་ལོགས་ལ་མ་ལྷག་རོགས་བྱེད་ན། བསམ་བློ་ད་ག་རང་ཡིན་ད་རོ། ཨ་ནི་འདི་སྒང་ལ་གཞན་པ་ག་རེ་བསམ་ན་ཁྱེད་རང་ཚོ་འདོད་པ་རེད། ཁྱེད་རང་ཚོ་གི་ཀླད་པ་རེད། ངེད་ཀྱི་འདི་ནས་ཅིག་ སྟངས་འཛིན་བྱེད་ཐུབ་ཡ་དེ་འདྲས་ཡོད་མ་རེད་རེད་བ། འདི་ཡིན་དུས་ཙམ་པ་ལ་ད་ག་རང་ཡིན། ད་ངེད་ཀྱིས་ག་རེ་ལབ་ཀྱི་ཡོད་ལབ་ན། ཨ་མདོ་ཁ་ཤས་ཅིག་སྤྱང་པོ་ཞེ་པོ་ཅིག་ཡིན་བསམ་གྱི་འདུག་བོད་མི་མང་འདི་ལྐུགས་པ་རེད་བསམ་གྱི་འདུག་ལབ་ནས་ངས་ཁ་སང་མཆན་ཅིག་ང་རང་གི་དྲ་རྒྱ་སྒང་ལ་ངས་བཞག་ཡོད། ད་ངས་ཨ་མདོ་ཁ་ཤས་དེ་སུ་ལབ་ཀྱི་ཡོད་ལབ་ནས་མར་ཅིག་བཤད་ཡོང་གི་ཡིན་ད་རོ། སྤྱི་བཏང་གི་ལས་ཀ་ག་རེ་བྱེད་ཀྱི་འདུག་རོ། ལས་ཀ་ག་རེ་བྱེད་ཀྱི་འདུག་ལབ་ན། ང་ཚོ་ཆོལ་ཁ་གསུམ་ནང་ལོགས་བརྩི་བ་ར་ཅིག་ཡིན་ན་མདོ་སྨད་དེ་མི་ཉུང་ཤོས་རེད། རོ། མདོ་སྨད་འདི་མི་ཉུང་ཤོས་ཆགས་ཀྱི་ཡོད་རེད། དེ་ནས་མདོ་སྟོད་ཆགས་ཀྱི་ཡོད་རེད། ད་དབུས་གཙང་འདི་མི་མང་ཤོས་རེད། རོ། ད་འདི་མི་མང་ཤོས་ཉུང་ཤོས་ལབ་ཡ་དེ་ག་བ་ལ་ཁྱད་པར་འགྲོ་གི་ཡོད་རེད་ལབ་ན་འོས་ཤོག་སྒང་ལ་ཁྱད་པར་འགྲོ་གི་ཡོད་རེད། འོས་བསྡུ་སྐབས་ལ་ད་མི་མང་ང་དེ་ཨ་ནི་འོས་ཤོག་ཐོབ་ཡ་དང་མི་ཉུང་ང་དེ་འོས་ཤོག་ཤོར་ཡ་གི། ད་དེ་འདྲ་ཡིན་དུས་ཙམ་པ་ལ་མདོ་སྨད་འདི་ཨ་ནི་མི་ཉུང་ང་ཡོད་དུས་ཙམ་པ་ལ་ད་མདོ་སྨད་ཀྱི་སྤྱི་ཚོགས་ནང་ལོགས་ལ་ཨ་ནི་མདོ་སྨད་མི་ཁ་ཤས་ཅིག་གིས། རོ། ཆབ་སྲིད་ག་འདྲ་བརྩི་གི་འདུག་རོ། འོ་འདི་ངས་ཁྱེད་རང་ཚོ་ལ་ཞུ་དགོས་རོ། ད་རིང་འདི་ཡིན་དུས་ཙམ་པ་ལ་དང་པོ་དེ་ལ། ང་ཚོའི་གི་ད་ལྟ་སྲིད་སྐྱོང་རྐུབ་བཀྱག་སྒང་ལ་ཡོད་མཁན་སྤེན་པ་ཚེ་རིང་མདོ་སྨད་རེད། རོ། འདིའི་རྗེས་ལ་ཐུབ་བསྟན་ཐོགས་མེད་ལབ་ཡ་དེ་མདོ་སྨད་རེད། ཨ་མདོ་རེད། ད་ངས་ཨ་མདོ་ལབ་ཡིན་ད། སྤེན་པ་ཚེ་རིང་ཨ་མདོ་རེད། ཐུབ་བསྟན་ཐོགས་མེད་ཨ་མདོ་རེད། རོ། ད་ལྟ་གྲོངས་འགྲོ་མཁན་འཕྲིན་ལས་སྐལ་བཟང་ཨ་མདོ་རེད། རོ། འདིའི་རྗེས་ལ་ད་ལྟ་ཁྱོད་རང་ཚོ་མང་པོ་ཅིག་གིས་ཧ་གོ་གི་ཡོད་མ་རེད། ལྷག་བསམ་ལབ་ཡ་གི་མི་ཅིག་ཡོད་རོ། རྡོ་རྗེ་ཚེ་བརྟན། རྡོ་རྗེ་ཚེ་རིང་། རྡོ་རྗེ་ཚེ་རིང་ལ། ཁོ་རང་ཨ་མདོ་རེད། རོ། འདི་ཡིན་དུས་ཙམ་པ་ལ་ད་འདི་ནང་ལོགས་ལ་མི་ལ་རང་བཙན་ལབ་ཡ་དེ་ཨ་མདོ་མ་རེད། མགོ་ཚོས་སོང་། མི་ལ་རང་བཙན་ཨ་མདོ་མ་རེད། འདི་མིན་པའི་རྒྱུ་མཚན་ལ་བརྟེན་ནས་ད་ངས་རྒྱུ་མཚན་སྐོར་མར་དྲངས་ཡོང་གི་ཡིན་ད། ད་ཁོང་ཚོ་འདྲ་བོ་ཅིག་གིས་སྤྱི་ཚོགས་ནང་ལོགས་ལ། ད་ཁོ་ཨ་མདོ་ཁ་ཤས་ཅིག་གིས་དཔེ་ལྐུགས་པ་ཡིན་པ་འདྲ་བོ། ད་དོན་དག་རྡོག་རྡོག་ཐུབ་བསྟན་ཐོགས་མེད། ལྷག་བསམ། འདི་ནང་བཞིན་གྱི་གྲོངས་འགྲོ་མཁན་འཕྲིན་ལས་སྐལ་བཟང་ཁོང་ཚོས་ཀྱི་བེད་སྤྱོད་བཏང་ཡས་དེ་སུས་བེད་སྤྱོད་མི་བཏང་ཡོད་རེད་ལབ་ན་དབུས་གཙང་མི་དེ་བེད་སྤྱོད་བཏང་ཡོད་རེད། བེད་སྤྱོད་བཏང་སྟངས་དེ་ག་འདྲས་བཏང་ཡོད་རེད་ལབ་ན། རོ། རྒྱུ་མཚན། ཁོང་ཚོའི་གསུམ་གྱི་ཁ་ལ་ཨ་རོ་དང་ཨ་རོ། ཨ་རོ་དང་ཨ་རོ། ཁམས་པ་དེ་ཚོ་སྡུག་ཅག་ཞེ་པོ་ཡིན་པ་འདྲ་བོ་ཅིག་ཁམས་པ་དེ་སྡུག་ཅག་ཞེ་པོ་བཟོས་བཞག་ཡོད་རེད། ཁམས་པ་དང་དབུས་གཙང་གཉིས་རྦད་ཁོ་རང་མ་མཐུན་པ་བཟོས་བཞག་ཡོད་རེད། དོན་དག་རྡོག་རྡོག་རོ། འདི་བཟོས་ནས་ཁོང་ཚོ་ལ་ག་རེ་ཕན་གྱི་རེད་ལབ་རོ། འདི་བཟོས་ནས་ཁོང་ཚོ་ལ་ཕན་དགོས་ཡ་དེ་སྤེན་པ་ཚེ་རིང་ཁོ་རང་ཚོ་མི་དེ་ཡར་སྐྱེལ་ཐུབ་ཡོད་རེད། ག་ཅི་ལབ་ན་བེད་སྤྱོད་དེ་སུ་བཏང་རེད། དབུས་གཙང་མི་དེ་བཏང་རེད། འོས་ཤོག་མང་ཤོས་སུ་ལ་ཡོད་རེད། དབུས་གཙང་མི་ལ་ཡོད་རེད། ཨ་ནི་འདིའི་ནང་ནས་ད་འདི་མི་མང་གིས་ཧ་གོ་དགོས་ཡ་དཔེ་གལ་ཆེན་པོ་རེད་འདུག་ད་འཕྲིན་ལས་སྐལ་བཟང་ཨ་མདོ་རེད། རེད་བ། ཐུབ་བསྟན་ཐོགས་མེད་ཨ་མདོ་རེད། ལྷག་བསམ་ལབ་ཡ་དེ་ཁོ་གི་ཕྱི་ནས་མ་ལབ་ནས་ཁུ་སིམ་བསྡད་ཀྱི་འདུག་མི་མང་པོ་ཅིག་གིས་ནིའུ་ཡོག་ལ་བསྡད་མཁན་གྱི་ཁོ་རང་ཚོ་རྒྱ་གར་ལ་བསྡད་མཁན་མི་དེ་གས་ཧ་གོ་གི་ཡོད་མ་རེད། ལྷག་བསམ་ལབ་ཡ་མི་དེ་ཨ་མདོ་རེད། རེད་བ། ཡིན་ནའི་བེད་སྤྱོད་བཏང་ཡ་ཚིག་ག་རེ་ལབ་དགོས་རེད། ཁ་ནས་ཨ་རོ་དེ་ཚོ། ཁམས་པ་དེ་ཚོ། ཁམས་པ་དེ་ཚོ། ཁམས་པ་དེ་ཚོ་ལབ་དགོས་རེད། ཡིན་རྒྱུ་ཁོང་ཚོ་ལ་ཐུབ་བསྟན་ཐོགས་མེད། ལྷག་བསམ། འཕྲིན་ལས་སྐལ་བཟང་ཁོང་ཚོ་གསུམ་ལ། རེད་བ། རྒྱབ་སྐྱོར་ནང་ནས་མི་མང་ཤོས་དེ་ད་སྤྱི་བཏང་གི་བཙན་བྱོལ་སྤྱི་ཚོགས་ནང་ལ་མི་མང་ཤོས་དེ་དབུས་གཙང་ཆགས་བསྡད་ཡོད་རེད། འདི་ཡིན་དུས་ཙམ་པ་ལ་ཁོང་ཚོ་མི་ལ་རང་བཙན་མཉམ་དུ་ལ་རུབ་ནས། མི་ལ་རང་བཙན་ཚུར་ཁྲིད་ཡ་ཁོ་རང་རྒྱུ་མཚན་ག་རེ་སྒང་ལ་ཁྲིད་ཡོང་གི་ཡོད་རེད་ལབ་ན། རེད་བ། རྒྱུ་མཚན་དེ་ག་རེ་སྒང་ལ་ཁྲིད་ཡོང་གི་ཡོད་རེད་ལབ་ན། མི་ལ་རང་བཙན་གྱིས་དབུས་གཙང་ཀླད་སྟོང་རེད། དབུས་གཙང་མི་གཅིག་གིས་དབུས་གཙང་ཀླད་སྟོང་རེད་ལབ་ན། ད་འདི་ལ་ཁོང་ཚོས་རྒྱབ་སྐྱོར་འདྲ་བོ་བྱེད་ཀྱི་ཡོད་མདོག་མདོག་བྱས་ནས། ཁོང་ཚོ་པར་ཊི་གཅིག་པ་ཡིན་མདོག་མདོག་བྱས་ནས་མི་འདོད། ད་ང་ཚོ་ཁ་གཏད་བཅག་དགོས་འདུག་ད་ཁམས་པ་དེ་ཚོ་ཏག་ཏག་བཟོ་དགོས་འདུག་ད་ད་རིང་འདི་ལ་ང་ཚོ་དབུས་གཙང་མི་དེ་ཚོ་ཨ་ནི་ཀླད་པ་སྟོང་པ་བསྡད་རྒྱུ་མི་འདུག་ལབ་ནས་རེད་བ། དོན་དག་རྡོག་རྡོག་རེད་བ། མི་ལ་རང་བཙན་ཁོང་ཚོ་གསུམ་གྱི་ལག་ཆ་བ་ལ་ཚུད་ནས་རེད་བ། ཁོང་ཚོ་གསུམ་གྱི་ལག་ཆ་བ་ལ་ཚུད་ནས་མི་ལ་རང་བཙན་ཨ་ནི་ག་ལབ་དགོས་རེད། ད་སྤྱི་ཚོགས་ནང་ལོགས་ལ་ས་གྲོས་ཚོགས་བར་དུ་མི་ཐེབས་ཆག་ཅིག་གྲས་ལ་བརྩིས་ནས་མི་གྲོས་ཚོགས་བར་དུ་ད་འདི་འདྲ་གི་མི་ཉེན་ཁ་ཆེན་པོ་ཅིག་ཆགས་སོང་བ། ཡིན་ནའི། མི་ལ་རང་བཙན་གྱིས་སྤྱི་ཚོགས་དྲ་རྒྱ་ཤེས་ཀྱི་མེད་ལབ་ཡས་ཅིག་ཡོད་རེད་བ། དོན་དག་རྡོག་རྡོག་དབུས་གཙང་མི་ཡིན་པ་ར་ཅིག་ཡིན་ན། མི་ལ་རང་བཙན་ལ་ཅང་རྙེད་ཚར། ཁོང་ཚོ་གསུམ་གྱིས་ད་དོན་དག་རྡོག་རྡོག་ཨ་མདོ་འདུ་འཛོམས་ཀྱིས་ཨ་ནི་བེད་སྤྱོད་བྱས་ནས། ང་འཕྲོ་བརླག་བཏང་འདུག་བ་བསམ་ནས་ཁོ་རང་འཕྲོ་བརླག་འགྲོ་བ་འདི་རེད་བ། འཕྲོ་བརླག་བཏང་མཁན་དེ་སུ་ཡིན་པ་དེ་གསལ་པོ་ཧ་གོ་ཚར་ད། རེད་བ། འདི་ཡིན་དུས་ཙམ་པ་ལ་རེད་བ། དོན་དག་རྡོག་རྡོག་མི་ལ་རང་བཙན་ད་ལྟ་འདི་ནས་མར་ཐོན་གྱི་ལ་ད་ཁོ་རྒྱུ་མཚན་ཅིག་བཤད་འོ་ར། བསྟན་འཛིན་ཡེ་ཤེས་སང་ཉིན་མི་འདུག་བས། ཨོ། ད་ང་སྤེན་པ་ཚེ་རིང་ ཨ་ནི་སྲིད་སྐྱོང་གི་རྐུབ་བཀྱག་སྒང་ལ་བསྡད་པ་ར་ཅིག་ཡིན་ན། ཨ་ནི་ང་བསྟན་འཛིན་ཡེ་ཤེས་དྲ་རྒྱ་སྐད་ཆ་བཤད་ཀྱི་མེད་ལབ་ན། ཁོ་ཐོབ་ཡ་ལ་100%་ནས་90%་ཧ་གོ་ཚར་དུས་ཙམ་པ་ལ་ངས་དེ་འདྲ་ལབ་པ་ར་ཅིག་ཡིན་ན་ངས་གཡོལ་ཐབས་བྱེད་དགོས་རེད་བ། ངས་ལབ་ན་ཡང་དུམ་བདེ་བོ་ཆགས་དགོས་རེད་བ། དེ་འདྲ་མི་ལ་རང་བཙན་གྱིས་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ཐོབ་པ་ར་ཅིག་ཡིན་ན་ང་འགྲོ་གི་ལ། ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ཐོབ་ཀྱི་ཡོད་པ་དེ་ཁོ་ཡང་ཧ་གོ་གི་རེད། ང་ད་རིང་ནས་སྐད་ཆ་བཤད་ཀྱི་མེད་ལབ་ཡ། དོན་དག་རྡོག་རྡོག་དེ་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་གྱི་གཅིག་རེད། རེད་བ། འདི་ཁ་ཐུག་མི་མང་ལ་མཐོང་བསྡད་ཡ་གི་རྒྱུ་མཚན་གཅིག་རེད། ཡིན་ནའི་གཙོ་བོ་ཆེ་ཤོས་མི་ལ་རང་བཙན་ལབ་ཡ་མི་འདི་གི་སེམས་པ་གཏིང་ནས། རེད་བ། ཁོ་གི་ཅང་འདི་རྙེད་ཚར་རེད། མི་འདི་ཚོ་ཨ་མདོ་འདི་ཚོ་གིས་ང་བེད་སྤྱོད་བྱེད་ཀྱི་འདུག་བསམ་ནས་རེད་བ། ཁོ་རང་ཚོ་ལ་འོས་ཤོག་བླུག་པ་ར་ཅིག་ཡིན་ན་ཁོ་ཚོ་ག་བ་སྐུ་མཁྱེན་ལ་སླེབས་ཀྱི་སླེབས་ཀྱི་མ་རེད། ཁོ་ཚོ་འོས་ཤོག་ངོམ་ཡ་ཡོད་མ་རེད། ད་ཁོ་ཚོ་ལ་ལས་ཀ་ག་རེ་ལྷག་ཡོད་རེད་ལབ་ན། ཨ་ནི་ཁམས་པ་དང་ཨ་ནི་དབུས་གཙང་གཉིས་དེ་ཕར་དཀྲུག་དཀྲུག་ཅིག་བཏང་བཞག་ན། འདི་བར་ལ་ང་ཚོ་ཐོབ་ཡ་རྒྱལ་ཁ་ཐོབ་ཡ་གི་ཅན་སི་ཡོད་རེད་ལབ་ནས་བསམ་པ་ནང་བཞིན་སྤེན་པ་ཚེ་རིང་ཨ་མདོ་མི་གཅིག་སླེབས། ད་དོན་དག་རྡོག་རྡོག་རེད་བ། ཁམས་པ་དང་དབུས་གཙང་གཉིས་དེ་དགྲ་འདྲ་བོ་ཅིག་བཟོས་ནས་སྤྱི་ཚོགས་ནང་ལོགས་ལ་ཨ་རོ་དང་ཨ་རོ་ཨ་རོ་དང་ཨ་རོ་རྐྱང་རྐྱང་ལབ་ནས་རེད་བ། དོན་དག་རྡོག་རྡོག་འདི་ཧ་གོ་རེད་ད། དོན་དག་རྡོག་རྡོག་ག་རེ་བཟོས་རེད། ཁོ་རང་ཚོ་མི་དེ་ཐོབ་ཡ་བཟོས་བཞག་ཡོད་རེད། འདི་ང་ཚོ་མི་མང་གིས་ཧ་གོ་དགོས་འདུག་ད། སྤྱི་བཏང་གི་ཆ་ནས་ཡིན་ན། མི་མང་གི་ཆ་ནས་ཡིན་ན། ང་ད་རིང་འདི་ལ་སྲིད་ཟུར་མཆོག་རེད་བ། ཊོ་རོན་ཊོ་ལ་ཕེབས་ནས་རེད་བ། སེམས་པ་ནང་ལོགས་ལ་ཡང་མིག་དང་མ་སོང་ན་ཡང་གསར་པ་ཅིག་ག་རེ་ཆད་སོང་། རེ་བ་དང་མ་སོང་ན་གསར་པ་ཅིག་ག་རེ་སླེབས་སོང་རེད་བ། སོ་སོ་ལ་ཡག་པོ་ཅིག་ག་རེ་ཆགས་སོང་ཅེས་ཞུས་པ་ར་ཅིག་ཡག་པོ་ཅིག་ག་རེ་ཆགས་སོང་ཅེས་ཞུས་པ་ར་ཅིག་ཡིན་ན་ད། གསལ་བོ་ཞེ་པོ་ཅིག་ངེད་ཀྱིས་ཁྱེད་རང་ཚོ་ལ་དེ་སྤོབས་པ་དང་བཅས་པ་རེད་བ། གདེང་ཚོད་ཆེན་པོ་ཅིག་སྒང་ནས་ངས་ག་རེ་ཞུས་ཐུབ་སོང་ལབ་ན། དོན་དག་རྡོག་རྡོག་རེད་བ། སྲིད་སྐྱོང་མཆོག་ཁམས་པ་མི་ཅིག་ཡིན་པ་རེད་བ། དབུས་གཙང་གིས་འདི་ལ་རྒྱབ་སྐྱོར་བྱེད་ཀྱི་མེད་པ་ར་ཅིག་ཡིན་ན། ད་རིང་འདི་ལ་དབུས་གཙང་ཧང་སང་ཡ་མང་པོ། དཔལ་འབྱོར་གྱི་ཐོག་ནས་རྒྱབ་སྐྱོར་རེད་བ། འདི་གི་ཐོག་ནས་དངོས་གནས་ཁོ་རང་མི་གི་སོ་སོ་རང་ངོ་གདོང་མེད་མཁན་ལ་ཕེབས་པའི་རེད་བ། ཆོལ་ཁ་གསུམ་ཨ་མདོ་ཡིན་ནའི་རེད་བ། ཨ་མདོ་ནང་ནས་དངོས་གནས་ཁོ་རང་རེད་བ། བོད་སྤྱི་པ་ལ་ཤ་ཞེན་ཡོད་མཁན། སེམས་ཤུགས་ཡོད་མཁན། ཨ་མདོ་དངོས་གནས་ཁོ་རང་མང་པོ་སླེབས་རེད་བ། འདི་ནང་བཞིན་གྱི་མདོ་སྟོད་མི་དེ་བས་ཀྱང་ཨ་ཅང་ཅང་སོ་སོ་མི་ལ་སོ་སོ་གི་བདག་པོ་བརྒྱབ་ནས་སླེབས་རེད་བ། འདི་ཡིན་དུས་ཙམ་པ་ད་རིང་འདི་ལ། ཆོལ་ཁ་གསུམ་འདི་ན་ཚ་མེད་པ་ཅིག་དང་། ན་ཚ་འདི་ཅིག་སྒང་ནས་མར་བཏང་ཡོང་གི་ཡོད་པ་ཅིག་དང་། ཆོལ་ཁ་གསུམ་འདི་ལ་དངོས་གནས་ཁོ་རང་རེད་ད། ངས་དཀོན་མཆོག་དཔང་སུ་མདུན་ལ་བཞག་ནས་ལབ་ཡོད་ད། ཆོལ་ཁ་གསུམ་ལབ་ཡ་འདི་ན་ཚ་འདི་དངོས་གནས་ཁོ་རང་བཟོ་མཁན་ལྟེ་བ་དེ་སུ་རེད་ཤག་ད་ལྟ་དབུས་གཙང་དེ་ཚོས་ཁམས་པ་ལ་དགའ་གི་མེད་པ་དེ་ཡིན་པ་ར་ཅིག་ཡིན་ན། ཨ་ནི་དངོས་གནས་ཁོ་རང་ཁམས་པའི་གི་དཔོན་པོ་ཅིག་ལབ་དགོས་རེད་བ་ད། བོད་སྲིད་ཟུར་ལབ་ཀྱི་རེད་བ། སྲིད་ཟུར་ད་ཚ་ཚ་རེད་བ། ད་ད་ལྟ་ཁོ་རང་མི་འདུག་དངོས་གནས་ཁོ་རང་འདི་འདྲ་ཅིག་ཡིན་དུས་ཙམ་པ་ལ། དཔོན་པོ་མི་ཁམས་པའི་གི་མི་ཆེན་ཅིག་ད་མི་ཆེན་པོ་ཆགས་ཚར་རེད་བ། འདི་འདྲའི་མི་ཆེན་ཅིག་ལ་ཨ་ནི་དངོས་གནས་ཁོ་རང་འདི་འདྲའི་གི་སེམས་པ་གཏིང་ནས་དགའ་ཚོར་ཅིག་དང་དཔལ་འབྱོར་གྱི་ཐོག་ནས་རྒྱབ་སྐྱོར། འདི་ནང་བཞིན་སོ་སོ་རང་གི་དུས་ཚོད་བཏང་ནས་རེད་བ། འདི་འདྲའི་སླེབས་ནས་རེད་བ། སླེབས་ཡ་དེ་དངོས་གནས་ཁོ་རང་ཅིག་ཡ། འདི་འདྲ་ད་སླེབས་ཀྱི་མ་རེད་བ་བསམ་བསམ་འདྲ་བོ་ཅིག་ཡིན་ནའི་དངོས་གནས་ཁོ་རང་ད་རིང་འདི་ལ་རེད་བ། དབུས་གཙང་མི་ཧང་སང་ཡ་མང་པོ། སྤྱི་བཏང་གི་ཆ་ནས་ཡིན་ན་དབུས་གཙང་འདི་རྨང་གཞི་འདི་དཔེ་བརྟན་པོ་ཅིག་དང་མི་མང་འདི་ཡག་པོ་ཡོད་པ་ཅིག་གསལ་པོ་རེད། རེད་བ། སྲིད་ཟུར་མཆོག་འོས་ཤོག་ཐོབ་ཡ་ལ་དབུས་གཙང་གི་འོས་ཤོག་གི་རྒྱབ་སྐྱོར་མེད་པ་ར་ཅིག་ཡིན་ན་ཐོབ་ཡ་ཁོ་རང་ཡོད་མ་རེད་བ། ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལ་འདི་ཚང་མས་ཀྱི་ཧ་གོ་གི་རེད། དབུས་གཙང་འོས་ཤོག་མང་ཤོས་རེད། དེ་འདྲ་ཡིན་དུས་ཙམ་པ་ལ་རེད་བ། དངོས་གནས་ཁོ་རང་ད་ལྟ་བར་དུ་ང་རང་ཚོ་གི་དོ་སྣང་བྱས་ཡོད་ན་མེད་ན་མི་མང་པོ་ཅིག་གིས་དོ་སྣང་སླེབས་ཡོད་ཀྱི་རེད། རེད་བ། མི་མང་པོ་ཅིག་དོ་སྣང་སླེབས་ཡོད་མ་རེད། ཁྱོད་རང་ཚོ་ཧ་གོ་དགོས་ཡ་ཅིག་ད་དབུས་གཙང་དང་ཨ་ནི་ཁམས་པ་ལབ་དུས་ཙམ་པ་ལ་ཅིག་ཞེ་པོ་ཅིག་དགྲ་ཡིན་པ་འདྲ་བོ་ཅིག་གི་ཚོར་བ་སླེབས་བསྡད་ཡ་དེ་བཟོ་མཁན་གཙོ་བོ་དེ་རེད་བ། ཨ་མདོ་མི་ཁ་ཤས་ཅིག་གིས་དོན་དག་རྡོག་རྡོག་དཀྲུག་དཀྲུག་བཏང་བཞག་འདུག་ད། རེད་བ། འདི་ཧ་གོ་དགོས་ཡ་དཔེ་གལ་ཆེན་པོ་རེད། ཨ་མདོ་དུས་ཚོད་གཅིག་ལ་ཁམས་པ་མཉམ་དུ་སྦྱར་རེད། ཆུ་བཞི་སྒང་དྲུག་དམག་མི་ནས་ཕྱི་ནས་འགོ་གཅིག་བཙུགས་ད། དུས་ཚོད་གཅིག་ལ་ཁམས་པ་མཉམ་དུ་སྦྱར་རེད། ད་ད་ལྟ་དཔེ་ཁོ་དབུས་གཙང་མཉམ་དུ་སྦྱར་གི་འདུག་བ། འདི་ཡིན་དུས་ཙམ་པ་ལ་དེ་འདྲའི་གི་མགོ་གཉིས་མ་བྱེད་དེ་ངས་མི་ཁ་ཤས་ཅིག་ཡོད་རེད་ད། རེད་བ། སྤྱི་ཚོགས་དུམ་བུ་གསུམ་བཏང་མཁན་རེད་བ། སྤྱི་ཚོགས་ཕར་དུམ་བུ་བགོ་བཤའ་བཏང་ནས་དཔེ་ཁོ་རང་རུལ་བཅུག་མཁན་རེད་བ། དཔེར་ན་ད་ལྟ་ཁྱེད་རང་ང་རང་གི་མི་ཚེ་འདིའི་ནང་ལོགས་ལ་མིག་མཐོང་ལག་ཟིན་གྱི་ལྷག་བསམ་ལབ་ཡ་དེ་གཅིག་བྱས་ཨ་མདོ་རེད། རེད་བ། ཐུབ་བསྟན་ཐོགས་མེད་ལབ་ཡ་དེ་ཨ་མདོ་རེད། གྲོངས་འགྲོ་མཁན་འཕྲིན་ལས་སྐལ་བཟང་ལབ་ཡ་དེ་ཨ་མདོ་རེད། རེད་བ། ཁོང་ཚོ་གསུམ་གྱིས་བཙན་བྱོལ་སྤྱི་ཚོགས་དེ་ལ་ག་རེ་བྱས། རེད་བ། འཕྲིན་ལས་སྐལ་བཟང་གིས་འགོ་ཁྲིད་ནས། རེད་བ། སྐུ་མདུན་གྱི་འཁྲུངས་སྐར་གཏོར་བཤིག་བཏང་ཡ་དང་གཅིག་བོད་གཞུང་ལ་ངོ་རྒོལ་རྒྱག་ག་འགྲོ་ཡ་དང་གཉིས། རྒྱལ་བ་རིན་པོ་ཆེ་གི་ཨ་ནི་སྐུའི་སྐུ་ཚབ་གསུང་གི་གསུང་ཚབ་ལབ་དགོས་རེད་བ། དོན་གཅོད་རེད་བ། དེ་འདྲས་རྐྱེན་རྩ་ག་ནས་ཡར་བྲོས་དགོས་ཡ་དང་གསུམ། འདུ་འཛི་གི་རིགས་རྙོག་དྲ་མང་པོ་བཟོ་མཁན་དེ་གཏེར་དཔོན་དེ་སུ་རེད། མི་སུ་བེད་སྤྱོད་བྱེད་རེད། དབུས་གཙང་མི་བེད་སྤྱོད་བྱེད་སོང་བ། འདི་ཡིན་དུས་ཙམ་པ་ང་རང་ཚོ་མི་མང་གིས་ཧ་གོ་དགོས་ཡ་དེ་དཔེ་གལ་ཆེན་པོ་རེད་ཤག་རེད་བ་ཡ། གང་ཡིན་ཟེར་ན་འདུ་འཛི་ཡི་གྲས་འདུ་འཛི་གི་རེད་བ། ང་ཚོ་མགོ་ཚོས་ཀྱི་ཡོད་མ་རེད། ད་ག་དུས་ཡིན་ན་ང་ཚོ་ཁ་ནས་དྲང་པོ་ལབ་དགོས། རྡོག་རྩ་གཅིག་སྒྲིལ་མང་པོ་ལབ་དགོས་རེད་བ། བོད་པ་སུ་འདྲ་བོ་ཅིག་ཡིན་ན་བོད་ལ་དགའ་མཁན་ཅིག་དང་བོད་ལ་ཤ་ཞེན་ཡོད་མཁན་ཅིག་དང་འདི་འདྲ་ཡིན་པ་ར་ཅིག་ཡིན་ན། རེད་བ། ཨ་ནི་མདོ་སྟོད་མདོ་སྨད་དབུས་གཙང་ཁམས་པ་ཨ་མདོ་དབུས་གཙང་འདྲ་བོ་ལབ་ན་སུ་གཅིག་དགའ་གི་མ་རེད། ངའི་ཁ་ནས་དོན་ངན་དྲུག་མི་འདུག་ང་དེ་ཚོ་དོན་ངན་དྲུག་མི་འདུག་ད་དཀོན་མཆོག་ལ་ཡིན་ད། ད་ག་ཚོད་བར་དུ་དེ་འདྲའི་ལྐུགས་པ་འདྲ་བོ་བྱས་ནས་བསྡད་བསྡད་དགོས་རེད། མི་དེ་ཚོ་གིས་དངོས་གནས་ལྐུགས་པ་རེད་བསམ་གྱི་ཡོད་ན་ང་ཚོ། རེད་བ། ད་ལྟ་ཐུབ་བསྟན་ཐོགས་མེད་ལབ་ཡ་དང་གཅིག་ལྷག་བསམ་ལབ་ཡ་དང་གཅིག་འདུ་འཛི་གི་ང་ཚོ་དངོས་གནས་ཁོ་རང་བོད་པ་དེ་ཚོ་ལྐུགས་པ་རེད་ཤག་བསམ་གྱི་ཡོད་ན་བསམ་ནས་མི་འདུག་ཡ། བསམ་ཁ་ནས་དོན་ངན་དྲུག་མི་འདུག་ག་ཅི་ལབ་ན་འདུ་འཛི་ང་ཚོ་ཆོལ་ཁ་དབྱེར་མེད་དང་ཆོས་ལུགས་རིས་མེད་ཀྱི་མི་འདུག་ཡ། མི་མང་པོ་ཡོད་རེད་བ། རེད་བ། དེ་འདྲ་ཡིན་དུས་ཙམ་པ་ལ་ང་དོན་ངན་དྲུག་མི་འདུག་ད་རིང་མ་ཐོན་རང་ཐོན་ཆགས་སོང་། མི་འདུ་འཛི་གི་དངོས་གནས་ཁོ་རང་ཐེར་འདོན་མ་བྱས་ན་འགྲིག་གི་མི་འདུག་འདི་ཡིན་ནས་སེམས་པ་ནང་ལོགས་ལ་ན་ཚ་འདྲ་བོ་དང་མ་སོང་ན་བསགས་བཞག་འདུག་འདི་བྱས་ནས་ངས་ཁ་སང་ཨ་མདོ་ཁ་ཤས་ཅིག་རེད་བ། ཨ་མདོ་ཁ་ཤས་ཅིག་དེ་འདྲ་འདུག་ད། ཁྱེད་རང་ཚོ་ད་ངས་ད་རིང་འདི་ལ་གསལ་བོ་ཞུ་ཡིན་རེད་བ། ཁྱེད་རང་ཚོ་ལ་རེད་བ་ཆོལ་ཁ་གསུམ་གྱི་ན་ཚ་གཏེར་དཔོན་མ་བཏང་དེ་ངས་ཁམས་པ་དང་དབུས་གཙང་འཁྲུག་བསྡད་ཡ་རེད་བ། ཁམས་པ་དང་དབུས་གཙང་རེད་བ་མི་མང་འདི་རེད་བ་ཞེ་པོ་འཁྲུག་གི་མི་འདུག་ད། སྤྱི་ཚོགས་དྲ་རྒྱ་ནང་ལོགས་ལ་ཞེ་པོ་འཁྲུག་མི་གདོང་པ་མེད་སྐྱོ་དེ་འདྲ་འཁྲུག་བསྡད་ཡ་ཅིག་ཡོད་རེད་བ། ད་འདི་སུ་ཡིན་སུ་ཡིན་ཧ་གོ་ཡ་མི་འདུག་བ། འདི་གི་ན་ཚ་བཏང་དེ་ངས་འདི། གཏེར་དཔོན། ད་ད་ལྟ་དུས་ཚོད་འདི་ལ་ཐུབ་བསྟན་ཐོགས་མེད་དང་གཅིག་ལྷག་བསམ་ལབ་ཡ་དེ་གཉིས་རེད་འདུག་འདི་ཧ་གོ་དགོས་ཡ་དཔེ་གལ་ཆེན་པོ་རེད་འདུག་ད་གང་ཡིན་ཟེར་ན། མི་མང་དངོས་གནས་ཁོ་རང་ཁམས་པ་དང་ཨ་མདོ་འཁྲུག་བསྡད་ཡོད། ཁམས་པ་དང་དབུས་གཙང་འཁྲུག་བསྡད་ཡོད་རེད་པས་ལབ་ན། བརྒྱ་ཆ་100་ནས་100་འཁྲུག་མི་འདུག་འཁྲུག་མེད་པ་དེ་ག་རེ་གསལ་པོ་སྟོན་སོང་ལབ་ན། ད་རིང་འདི་སྐུ་ངོ་སྲིད་སྐྱོང་མཆོག་དེ་ལ་ཕེབས་ནས་རེད་བ། དངོས་གནས་ཁོ་རང་ཁམས་པ་ག་ཚོད་ཡོད་པ་ནང་བཞིན་དབུས་གཙང་མི་འདི་ལས་མང་ང་མེད་ན་ཉུང་ང་མི་འདུག་ད་དེ་འདྲའི་འདྲ་བོ་ཅིག་རེད་ཤག་ཁམས་པ་ཡོད་པ་ནང་བཞིན་དབུས་གཙང་མི་དེ་འདྲའི་མང་པོ་སླེབས་ཤག་རེད་བ། འདི་ནང་བཞིན་གྱི་རེད་བ་ཨ་མདོ་མི་ཡང་དེ་འདྲའི་མང་པོ་སླེབས་ཤག་རེད་བ། འདི་ཡིན་དུས་ཙམ་པ་འདི་ཚོ་ཚང་མ་བསམ་བློ་བཏང་དུས་ཙམ་པ་ལ་ཆོལ་ཁ་གསུམ་དེ་དངོས་གནས་ཁོ་རང་གཅིག་སྒྲིལ་བྱེད་ཡ་གི་འདོད་པ་ཡོད་པ་ཅིག་དང་། མི་མང་དེ་ང་ཚོ་ཆོལ་ཁ་གསུམ་མཉམ་རུབ་བྱས་ནས་ནུས་པ་སྤུངས་ཐུབ་ཀྱི་ཡོད་པ་ཅིག་དང་། བདེན་མཐའ་གསལ་ཐུབ་ཀྱི་ཡོད་པ་དེ་ཡིད་ཆེས་དེ་བརླག་མི་འདུག་འདི་མི་མང་ཚོ་ཧ་གོ་དགོས་ཡ་དཔེ་གལ་ཆེན་པོ་རེད་འདུག་ད། ད་ཐེངས་ཀྱི་སྐབས་དོན་ལས་རིམ་ངོ་སྤྲོད་ཞུས་ཚར། འདི་ག་གནམ་འོག་གི་གསར་འགྱུར་ཚན་པའི་དྲ་རྒྱའི་ཁ་བྱང་ནི། www.democracyofTibet.net རེད། ཐེངས་རྗེས་མའི་ལེ་ཚན་ནང་བསྐྱར་དུ་མཇལ་ཡོང་། བཀྲ་ཤིས་བདེ་ལེགས།